བསམ་ནས་དེ་འདྲའི་བསམ་གི་འདུག་ཕ་མ་ཚོ་ཡིན་ན་དངོས་གནས་དྲང་ནས་འགན་འཁུར་དགོས་གི་རེད། འགན་འཁུར་དགོས་གི་རེད་མ་གཏོགས་པ་དཔེར་ན་ང་ཚོ་སོ་སོ་གི་བུ་དེ། དེ་ནས་བོད་ཡིག་དང་བོད་སྐད་མ་ཤེས་པ་དེ་འདྲ་ཟིག་བྱས་བཞག་ན། དོན་གྱི་ཐོག་ནས་ང་ཚོ་བོད་མི་རིགས་ཀྱི་གྲས་ནས་ཕར་ཕུད་བཞག་པ་རེད། དེ་འདྲ་ཟིག་མ་རེད་པས། ཚང་མ་བསམ་བློ་གཏང་དགོས་རེད། དོན་གྱི་ཐོག་ནས། ད་ཁྱོད་འདི་མི་རིགས་དེའི་གྲས་ནས་ཕར་ཕུད་གི་ཡིན་ཟེར་ཕུད་བཞག་ན། ང་ཚོ་མི་གཞན་པ་ཟིག་ཡོང་ནས། ཁྱོད་ཕུད་གི་ཡིན་ཟེར་ན་ཕུད་ཐུབ་གི་མ་རེད་པ། ང་ཚོ་སུ་གཅིག་གིས་ཕུད་ཐུབ་གི་མ་རེད། ཁྱོད་བོད་མི་རིགས་ཀྱི་གྲས་ནས་ཕུད་གི་ཡིན་ཟེར་ན་དེ་ཕུད་ཐུབ་གི་མ་རེད་པ། མ་རེད་དེ། ཕ་མ་ཚོ་གིས་དེ་ནས་བུ་གུ་ཚོ་ལ་དེ་ནས་སྐད་དང་ཡི་གེ་དེ་ཚོ་མ་ཤེས་པ་དེ་འདྲ་བྱས་བཞག་ན་དོན་གྱི་ཐོག་ནས་ཁོ་ཕར་ཕུད་ཚར་སོང་། དེ་ཡིན་དུས་དཔེར་ན་ང་ཚོ་ད་རེས་ཀྱི་མི་རབས་དང་པོ་དེ། ད་ཁོ་ཚོ་གང་ལྟར་ང་ཚོ་དེ་ནས་བོད་ནས་ཡོང་ན་རྒྱ་གར་ནས་ཡོང་ན་ད་བོད་ཡིག་ད་དེ་ཚོ་ཤེས་ཀྱི་ཡོད་རེད། ཤེས་ཀྱི་རེད། རེད་དེ་བུ་གུ་ཚོ་དེ་ནས་ད་མང་པོ་ཟིག་གིས་མ་ཤེས་པ་བྱས། ད་ཤེས་ལ་མ་ཤེས་ལ་འདྲ་བོ་དེ་འདྲ་བྱས། དེ་འདྲ་བྱས་ད། དེ་ནས་ང་ཚོ་བུ་གུ་ཚོ་གི་ད་ཁོ་ཚོ་གི་བུ་གུ་དེ་ཚོ་གིས་ཨོ་ཡ་དེ་ནས་ད་སྐད་རྩ་བ་ནས་མ་ཤེས་པ་དེ་འདྲ་ཆགས་འགྲོ་གི་རེད། ང་ཚོ་ད་ལྟ་ང་ཚོ་མི་རབས་གཉིས་པ་དེ་དེ་བོད་སྐད་ཤེས་ལ་མ་ཤེས་ལ་འདྲ་བོ་དེ་འདྲ་བྱས་ཏེ། དེ་ནས་མི་རབས་གསུམ་པ་དེ་རྩ་བ་ནས་མ་ཤེས་པ་རེད་འགྲོ། དེ་ནས་གསུམ་པ་ནས་དེ་ནས་མཇུག་རྫོགས་འགྲོ་གི་འདུག་མཇུག་རྫོགས་འགྲོ་གི་འདུག་དེ་ནས་མི་རབས་གསུམ་པ་ལ་སླེབས་ཡོང་བའི་གནས་སྐབས་ན་དེ་ནས་ལོ་ཆུང་མང་པོ་ཟིག་གི་སེམས་ལ་དེ་ནས་དཔེ་ཁོང་ཁྲོ་ལངས་གི་རེད། སུ་ལ་ཁོང་ཁྲོ་ལངས་གི་རེད་ཟེར་ན། ངའི་ཕ་མ་ཚོ་གིས་ང་ཡག་པོ་བྱས་མི་འདུག་ཟེར། ངས་དེའི་སྐབས་སུ་དེ་ནས་ཕ་མ་ཟེར་གི་མ་རེད་པ། དཔེར་ན་མི་རབས་གསུམ་པ་ཡིན་ན་ད་ང་ཚོ་མི་རབས་དང་པོ་དེ་ལ་ག་རེ་ཟེར་དགོས་རེད། ཨ་ཡེ་ཨ་མྱེས། ཨ་མདོ་ཡིན་ན་ཨ་ཡེ་ཨ་མྱེས་ཟེར་གི་རེད། སྤོ་ལགས་རྨོ་ལགས་ཟེར་དགོས་རེད། ཨོ་ཡ། ད་དེ་ཁོ་ཚོ་གིས་དེ་ནས་ང་མི་རིགས་འདིའི་གྲས་ནས་ཕར་ཕུད་བཞག་ཟེར། ཨོ་ཡ། དེ་ནས་དཔེ་ཁོང་ཁྲོ་ལངས་གི་རེད་དེ་སྐབས་སུ། དེ་ངས་ཁྱོད་ག་རེ་ཧ་གོ་སོང་ཟེར་ན། དེ་ངས་མི་རིགས་གཞན་པ་གི་ནང་ནས་ཧ་གོ་སོང་། འཛམ་བུ་གླིང་མི་རིགས་དེ་འདྲའི་མང་པོ་འདུག་བ། དེ་ཧ་གོ་སོང་། ཁོ་ཚོ་སྤྲོ་ལངས་ནས་དེ་འདྲའི་རེད་གི་འདུག་ད་ང་ཕ་མ་ཚོ་མི་རིགས་འདིའི་གྲས་ནས་ཕར་ཕུད་བཞག་ཟེར། དེ་ང་ད་ལྟ་ང་གཅིག་གཅིག་མི་འདུག་ཟེར། ད་ང་རང་མིའི་གྲས་ལ་འགྲོ་ནས་ཁ་བརྡ་བྱེད་དགོས་ར། ངས་ཁ་བརྡ་བྱེད་ཕོད་གི་མི་འདུག་ཟེར། དེ་ནས་ང་གཅིག་གཅིག་མི་འདུག་ཟེར། ང་རང་རང་ང་ཁ་ལག་ཟ་ཡ་ཙམ་མ་གཏོགས་པ་ང་གཅིག་གཅིག་མི་འདུག་ང་ལོ་རྒྱུས་མི་འདུག་ཟེར། ང་རིག་གནས་མི་འདུག་ཟེར། དེ་ནས་ང་རང་གྲོགས་པོ་ཁ་ཤས་ཀྱི་འགྲོ་ལ་འགྲོ་ནས་ང་ཚོ་ཁ་བརྡ་བྱེད་དགོས་ན། ངས་ང་གང་ནས་ཡོང་། ང་ག་འདྲ་ཡིན། ངས་ཟེར་ཕོད་གི་མི་འདུག་ངས་ལབ་ཕོད་གི་མི་འདུག་ཟེར། ཨོ་ཡ། དེ་འདྲའི་འདྲ་བོ་བྱེད་གི་རེད། དེ་འདྲའི་ད་ལྟ་ང་ཚོ་དེ་རིང་འདི་ལ་ཡོང་མཁན་གྱི་བུ་གུ་ཆུང་ཆུང་ཚོ་ལ་དེ་ནས་བོད་སྐད་མ་ཤེས་པ་དེ་འདྲའི་བྱས་བཞག་ན། དེ་ནས་ཁོ་ཚོ་ལོ་ཁ་ཤས་ཀྱི་རྗེས་ལ་དེ་ཁོ་ཚོ་དེ་འདྲའི་རེད་གི་རེད། ཁོ་ཚོའི་བུ་གུ་དེ་དེ་ལས་ཀྱང་དེ་འདྲའི་རེད་འགྲོ་གི་རེད། ཨོ་ཡ། དེ་འདྲ་བོ་བྱས་ན་དེ་ནས་ངས་ད་རེས་གོང་ལ་བཤད་པ་དེ་ང་ཚོ་དེ་ནས་ལོ་50་དེ་འདྲའི་མ་གཏོགས་འགོར་གི་མ་རེད། དེ་རྗེས་ལ་མི་རབས་གཅིག་ཟེར་ན་ཕལ་ཆེར་ལོ་30་རེ་བརྩི་གི་རེད། ལོ་30། ལོ་25་དེ་འདྲའི་ཟིག་ལ་མི་རབས་གཅིག་བརྩི་གི་རེད། ཨོ་ཡ། དེ་ནས་ལོ་25། དེ་ནས་མི་རབས་གཉིས་ཟེར་ན་ལོ་50། མི་རབས་གསུམ་ཟེར་ན་ད་ལོ་70། 80་འདྲ་བོ་དེ་འདྲ་ཟེར་བ། དེ་ནས་ལོ་80་གི་རྗེས་ལ། དེ་ནས་ད་སྔ་མ་འདི་ལ་སན་ཧྥ་རན་སི་སི་ཀོ་འདི་ལ་བོད་པ་མང་པོ་ཡོད་རེད། ཡོད་རེད་ད། ད་ལྟ་བོད་པ་མི་འདུག་ཟེར། ད་དེ་འདྲ་རེད་རེད། བོད་པ་ཡོད་ཡོད་རེད། དེ་མི་དེ་ཚོ་ཡོད་རེད་ད། ཡིན་ནའང་དེ་ཡིན་ན་མིན་ན་ཁྲག་གི་རྩ་གི་ནང་ལ་མ་ལྟ་ན་དེ་བོད་པ་ཡིན་དང་མ་ཡིན་པ་ཧ་གོ་གི་མ་རེད། དེ་ནས་དེ་འདྲ་ཟིག་རེད་ན་ཅིག་ཡག་པོ་འདུག་དང་མི་འདུག་སོ་སོ་གི་བསམ་བློ་བཏང་དགོས་གི་འདུག་ཨོ་ཡ། དེ་ཡིན་ན་ང་